ལྷ་སྲུང་བསྟེན་ཕྱོགས་སོགས་རེད། ད་གང་ལྟར་དོལ་རྒྱལ་སྐོར་ནས་རྙོག་དྲ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ད་དེའི་སྐོར་ལ་ཡ་ད་དེར་བལྟས་ཡོང་བསྡད་པ་ཁྱེད་རང་ཚོ་ཚང་མ་ལོ་ད་གང་ལྟར་ཅིག་དེའི་སྐོར་ལ་ཡ་ཅིག་སྤང་བླང་འཛོལ་མེད་བྱེད་ཀྱི་ཡོད་ཟེར་ནས་ད་ཁྱེད་རང་ཚོ་ག་སོགས་རེད། ལྷག་བསམ་རྣམ་པར་དཀར་བ་ཅིག་ཐོག་ནས་འདུག་སེ་ཡོང་བ་རེད་ལ། དེ་ཡིན་པ་ཡིན་དུས་ཁྱེད་རང་ཚོ་དེ་ངས་མ་ད་ལྟ་ཨ་རེ་ཁྱེད་རང་ཚོས་ད་ཅིག་སྤང་བླང་བྱས་བྱས། དེ་མང་པོ་ཅིག་ནི་དེ་སྔ་ནས་འབྲེལ་བ་ག་གེ་མེད་པ་ཡོང་གི་རེད། ཡང་རིགས་ཁ་ཤས་དེ་སྔ་འབྲེལ་བ་ཡོད་རེད། དེ་ཡིན་ནའི་ད་བར་སྐབས་ངས་མ་གསལ་བཤད་འབོད་སྐུལ་བྱས་པའི་རྗེས་ལ་ཡ་སོ་སོའི་སྤང་བླང་རོགས་ཡང་ད་ཚུལ་མཐུན་པ་བྱས་བྱས་ད་འདུག་ཟེར་ནས་བྱས་བསྡད་ཡོད་པ་ཡིན་དུས། ཁྱེད་རང་ཚོ་ད་ཅིག་སོ་སོའི་ཨ་འདྲ་པོ་དུ་ཅིག་ལག་ལེན་ལ་ཅིག་བཀལ་ཤེས་པ་དེ། ཅིག་ཕར་སོ་སོའི་ཅིག་ཡིད་ཆེས་ཨ་ནི་བརྟན་པོ་ཡོང་ཡག་དང་ཅིག་ངེས་པ་བརྟན་པོ་ཡོང་ཡག་དོན་དག་ལ་ངས་མ་ད་ག་ཟེ་འགྲེལ་བཤད་བརྒྱབ་ན་བསམ་དྲན་བྱུང་། འགྲེལ་བཤད་བྱས་ན་བསམ་དྲན་སོང་། དོལ་རྒྱལ་སྐོར་དེ་སྐད་ཆ་གསར་པ་ཆགས་ཡོད་མ་རེད། འདས་པའི་ལོ་ཧ་ལམ་360་ཙམ་རིང་ལ་ཡ་ད་གནས་ཚུལ་འདི་བྱུང་བ་རེད། གནས་ཚུལ་འདི་ལྷག་བསྡད་ཡོད་རེད། འདས་པའི་ལོ་360་དེའི་རིང་ལ་ད་རྩོད་པ་ཅན་བྱས་བྱས་རེད། གླེང་གཞི་ཅན་བྱས་བསྡད་དེ་ཡོད་རེད་མ་གཏོགས། དཔེར་ན་ས་སྐྱའི་ནང་ལོགས་ནས་ལྟས་ངན་དགའ་རབ་ཡོད་རེད། ད་ཤུགས་ལྡན་སྟག་ཤམ་ཟེར་ཡོད་རེད། འོ་དེའི་བསྟེན་བྱས་ས་སྐྱའི་ནང་ལོགས་ནས་བསྟེན་མཁན་རིགས་ཤིག་ཡོད་རེད། བསྟེན་པ་མ་གནང་མཁན་རིགས་ཤིག་ཡོད་རེད། ས་སྐྱའི་དཔེར་ན་བླ་ཆེན་མང་པོ་ཅིག་གིས་དེ་དགག་པ་སྐྱོན་གྱི་ཡོད་རེད། དགེ་ལུགས་ནང་ལ་ཆ་བཞག་ན། དགེ་ལུགས་ནང་ལ་ལྟས་ངན་སྔར་ད་ཉུང་ཉུང་ཞིག་རེད་ཤག་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་ཡོད་མ་རེད། དཔེར་ན་འབྲས་སྤུངས་རྩ་བ་ནས་ཡོད་མ་རེད། སྔར་ཡིན་ན་ད། སེ་ར་ལ་ཕལ་ཆེར་ཡོད་མ་རེད། དགའ་ལྡན་ལ་ཕལ་ཆེར་ཡོད་མ་རེད། སྔར་ཡིན་ན་འདུག་སེ་རེད། ད་ཅིག་རིགས་རུས་རིགས་རུས་ཁུ་ཁྱོ་ཁུ་ཁྱོ་འདིར་ཏོག་ཏོག་ད་ལྟས་ངན་ཡོད་བསྡད་པ་ཅིག་ཡིན་ནའི་ད། གང་ལྟར་དེའི་རིང་ལ། དགེ་ལུགས་ནང་ལ་ད་འོ་དོལ་རྒྱལ་ཟེར་དུས་ཙ་ནས་རྩོད་པ་ཅན་ཅིག་བྱས་ནས་འདུག་བསྡད་བསྡད་པ་རེད་མ་གཏོགས། དེ་རྩོད་མེད་ཡོངས་གྲགས་ཚང་མས་ཨ་ནི་གཅིག་གྱུར་ངོས་འཛིན་གནང་ཤེས་པ་ཅིག་ཚད་ཐུབ་ཅིག་ལ་ངོས་འཛིན་གནང་ཤེས་པ་བྱུང་མྱོང་ཡོད་མ་རེད། ད་འདས་པའི་ལོ་60་ཙམ་རིང་ལ་ད་འདི་དར་རྒྱས་ཞེ་པོ་ཅིག་ཕྱིན་པ་རེད། ཕྱིན་ཤག་དེ་ལོ་60་ནང་རེད། ད་འདས་པའི་ལོ་60་ཙམ་རིང་ལ། ད་འདི་ཡར་རྒྱས་སོགས་རེད། ད་དར་རྒྱས་ཁྱབ་སྤེལ་ཤུགས་ཆེན་པོ་ཅིག་ལོ་60་ནང་ལོགས་ལ་ཡ་ཕྱིན་ནས་འདི་གྲུབ་འབྲས་ག་རེ་བྱུང་འདུག་ག་སྤྱིར་སངས་རྒྱས་ཀྱི་བསྟན་པ། ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ལ་དངོས་གནས་དྲང་གནས་ཀྱི་ཕན་ཐོགས་ག་རེ་བྱུང་འདུག་ག་ད་འདི་རྩིས་ཤིག་རྒྱབ་དང་། གྲུབ་འབྲས་དམིགས་བསལ་འདི་ཡིན་ཟེར་བཤད་ཐུབ་ཡ། དེ་སྔ་ལོ་600་ནང་ལོགས་ལ་ཡ་མ་འགྲུབ་པ་ཅིག་ད་རྗེ་རིན་པོ་ཆེ་བྱུང་ནས་ལོ་600་ནང་ལོགས་ལ་མ་འགྲུབ་པ་ཅིག་གིས་ད་ཨ་ནི་དོལ་རྒྱལ་དར་སོ་ཆེན་པོ་ཆགས་ནས་ལོ་60་ཐམ་པ་དེ་རིང་ལ་ད་དགེ་ལུགས་ཀྱི་བསྟན་པ་ཞེ་པོ་ཅིག་གིས་ད་ཨ་ནི་ཕན་ཐོགས་འདི་བྱུང་ཡོད་རེད། དགེ་ལུགས་ཀྱི་བསྟན་པ་ལ་དམིགས་བསལ་གྱི་ད་དོལ་རྒྱལ་གྱི་རྐྱེན་པས་ཨ་ནི་ཕན་ཐོགས་འདི་བྱུང་ཡོད་ཟེར་ཧ་ལམ་ཡོད་མ་རེད། ཡིན་ཡང་ཡོད་མ་རེད། ལྡོག་ཕྱོགས་ནས་དོལ་རྒྱལ་གྱི་རྐྱེན་པས་ཨེ་ནི་དགེ་ལུགས་པ་ལ་ཡ་མ་དགའ་བྱུང་རེད། ཨོ་ད་ཨེ་ནི་དགེ་ལུགས་པས་ད་ཆོས་ཀྱི་ཡག་པོ་ཡོད་མ་རེད་ཟེར་བཤད་བསྡད་མཁན་ད་དེ་འདྲས་ཀྱི་ཨེ་ནི་ཆོས་ལུགས་ཕན་ཚུན་ཡང་དགེ་ལུགས་པའི་ནང་ལོགས་ནས་ཨེ་ནི་ཅིག་ཨེ་ནི་ཕར་ཚུར་ཅིག་ཆགས་སྡང་བྱེད་མཁན་ཕྱོགས་རིས་བྱེད་བསྡད་མཁན་དེ་འདྲས་ཅིག་གི་ད་བར་སྐབས་མང་པོ་ཞེ་པོ་ཅིག་བྱུང་ཡོད། དོལ་རྒྱལ་གྱི་རྐྱེན་པས་ཨེ་ནི་ཁམས་ཁུལ་དུ་དཔེར་ན། ང་ཚོ་ལྷ་ད་དཔེར་ན་ངའི་མི་ཐོག་དེ་དཔེར་ན་ལྷོ་ཁ་རྒྱལ་རྒྱུད་ལ་ཡ། དོལ་རྒྱལ་གྱི་རྐྱེན་བྱས་ནས་ཅིག་རྙིང་མའི་ལྷ་ཁང་དེ་འདྲའི་ཨེ་ནི་མི་གུ་རུ་མཚན་བརྒྱད་དང་དེ་འདྲའི་གི་སྐུ་ཡོད་པ་དེ་ཚོ་གྲས་མར་གཡུག་ཅིག་ཨེ་ནི་འདིའི་ཚབ་ལ་ཡ་ཨེ་ནི་རྒྱལ་ཆེན་རིགས་ལྔ་བཞེངས་ཡ་སོགས་དེ་འདྲའི་བྱུང་བསྡད་པ་ད་ལྟ་མི་མ་ཤི་བར་གསོན་པོ་ལ་བསྡད་བསྡད་པ་ཡོད་རེད། ད་ག་ནང་བཞིན་ཁམས་ཁུལ་ལ་ཡ་དེ་འདྲའི་གི་གནས་ཚུལ་བྱུང་བ་ད་དཔེར་ན་ད་ཡིག་ཆ་དགོས་ན་ཨེ་ནི། ཨ་མདོ་མཁས་དབང་ཚེ་ཏན་ཞབས་དྲུང་གིས་མཛད་བཞག་པའི་ཨེ་ནི་ཁོང་གི་བླ་མ་ཨེ་ནི་ཨ་ལགས་འཇིགས་མེད་དམ་ཆོས་ཀྱི་རྣམ་ཐར་ནང་ལོགས་ལ་ཡ་ཨེ་ནི་ཅིག་བཀོད་འདུག་བ། མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་ཨེ་ནི་འདི་ཨ་ལགས་འཇིགས་མེད་དམ་ཆོས། ཨ་ལགས་འཇིགས་མེད་དམ་ཆོས་ཟེར་ན་ད་གསུང་འབུམ་པོ་ཏི་མང་པོ་འདུག་ལ། ལྷག་དོན་དྲང་ངེས་ལེགས་བཤད་སྙིང་པོའི་ད་འགྲེལ་ཆེན་པོ་ཏི་གཉིས། ཡར་པོད་མར་པོད་པོ་ཏི་གཉིས། དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་པ་ད་ཨ་ལགས་འཇིགས་མེད་དམ་ཆོས་ཀྱི་འགྲེལ་པ་འདི་ལས་རྒྱས་པ་ཁྱོན་ནས་ཡོད་མ་རེད། རྒྱས་ཤོས་རེད་ཤག་ཞེ་དྲག་སྤུས་དག་པོ་ཆགས་རེད། འོ་ད་འདི་མཛད་པའི་མཁས་པའི་དབང་པོ་རེད། འོ་ཁོང་ལ་ཡ་ནི་ཁོང་གི་སྙན་གྲགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཕྱག་བྲིས་གནང་བྱས། འོ་དེའི་ནང་ལོགས་ལ་ཡ་ནི་ཁོང་གི་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་དེའི་གཞུག་གུ་དེ་ཨ་ནི་འདི་གསུངས་འདུག་བ། སྐུ་ཞབས་ཕ་བོང་ཁ་པས་ཨ་ནི་ཅིག་ཨ་ནི་ ནི་ཆོས་འཁོར་མང་པོ་བསྐོར་གནང་དེ་འདྲས་ཀྱི་ཐོག་ནས་ཨེ་ནི་གྲུབ་མཐའི་ཕྱོགས་རིས་གནང་ནས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་མི་མང་པོ་ཨེ་ནི་ཕ་གིའི་ཉེས་པ་བསགས་ཡག་དེ་འདྲས་ཡོང་གི་འདུག་ཨེ་ནི་ལྷག་དོན་དོལ་རྒྱལ་ཡིན་ཟེར་ནས་ལྷ་ཕེབས་མཁན་དེ་འདྲས་ཀྱི་ཐོག་ཤུགས་ལྡན་ཡིན་ཟེར་ནས་ལྷ་ཕེབས་མཁན་དེ་འདྲས་ཀྱི་ཐོག་ནས་ཨེ་ནི་སློབ་དཔོན་རིན་པོ་ཆེ་སྐུ་ཆུ་ལ་གཡུག་ཡག་ཨེ་ནི་ཅིག་མ་ཎི་འཁོར་ཆེན་བཞེངས་ཡག་དེ་ཚོའི་གྲས་ཕན་ཐོགས་ཡོད་མ་རེད། ཕན་ཡོན་ཡོད་མ་རེད་ཟེར་ནས་དེ་འདྲས་བཤད་ཡག་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ཅིག་སྤྱིར་ཨེ་ནི་དགེ་ལུགས་པའི་བསྟན་པ་ལ་ཡང་ཅིག་མཚན་ཤས་ཨེ་ནི་ཆེན་པོ་འགྲོ་གི་འདུག་ཆོས་བརྒྱུད་ཨེ་ནི་ཕན་ཚུན་མི་མཐུན་པ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ཡོངས་གྲགས་རྣམ་ཐར་དེ་ནང་ལོགས་ལ་བཀོད་འདུག་བ། དེ་རྣམ་ཐར་དེ་ཨ་ལགས་འཇིགས་མེད་དམ་ཆོས་ད་མདོ་སྨད་ཁུལ་གྱི་ད་དགེ་ལུགས་བླ་མ་དཔེ་ཚད་ལོངས་ཆགས་བསྡད་ཡོད་རེད། ཁོང་གི་རྣམ་ཐར་ཡང་བླ་མ་ཨ་མདོ་ཅིག་ད་དངོས་གནས་དྲང་གནས་ཀྱི་ད་ཕལ་ཆེར་ཁ་ཤས་རྒྱ་རིགས་རེད་ཞུ་གི་འདུག་གང་ལྟར་ཡང་ནི་མཁས་པ། ང་ཡི་མཇལ་མྱོང་། ང་རྒྱ་ནག་ཕྱིན་པའི་སྐབས་དུ་ཁོང་ཡོད་རེད། ཚེ་བརྟན་ཞབས་དྲུང་ཁོང་གིས་བྲིས་བཞག་པའི་ཚེ་བརྟན་ཞབས་དྲུང་གི་གསུང་འབུམ་པོ་ཏི་བཞི་ཡིན་ན་ལྔ་ཡིན་ན་ཞིག་འདུག་འོ་དེའི་ནང་ལོགས་ལ་ཡ་ཁོ་རང་གི་བླ་མ་ཨ་ལགས་འཇིགས་མེད་དམ་ཆོས་ཀྱི་རྣམ་ཐར་ཞིག་འདུག་རྣམ་ཐར་ནང་ལ་འདི་བཀོད་བཞག་ད་ལྟ་ཆོས་བརྒྱུད་བར་སྐབས་བ་ད་ཤུགས་ལྡན་གྱི་རྐྱེན་པས་དགེ་ལུགས་པ་ལ་མཐོང་ཕྱོགས་ཡོང་བསྡད་ཡ་དེ་འདྲས་ཀྱི་ད་གནས་ཚུལ་འདས་པའི་ལོ་60ནང་ལོགས་ལ་མང་པོ་བྱུང་བསྡད་ཡོད་རེད། ཙང་ད་དེ་ཕར་ཕྱོགས་དེ་ཕན་པ་དེ་ཆེ་བྱུང་འདུག་ག་ཚུར་ཕྱོགས་དེ་མཚན་ཤས་དང་ཆོས་ལུགས་མ་མཐུན་པའི་གནས་ཚུལ་དེ་མང་བྱུང་འདུག་ག་ཡང་ཅིག་བཀྱག་ཡ་འདུག་ག་ད་དེ་ནས་ད་དེ་འདས་པའི་ལོ་300འི་རིང་ལ་ཡ་རྩོད་པ་ཅན་ལ་ཡ་ལྷག་སྟངས་དང་པོའི་རྐྱེན་རྩ་དེ་གོང་ས་ལྔ་པ་ཆེན་པོ་དང་མ་འགྲིག་པ་ཡོད་བསྡད་པ་དེ་གསལ་པོ་ཞིག་རེད། གོང་ས་ལྔ་པ་ཆེན་པོའི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཨེ་ནི་དོལ་རྒྱལ་སྐོར་དེ་བསྲེག་པའི་སྦྱོར་བ་མཛད་པ་ཡིན། བསྲེག་པའི་ལས་སྦྱོར་མཛད་པ་ཡིན་ཟེར་ནས་བཀོད་ཡོད་རེད། དེའི་སྐབས་ལ་གཟུ་དཔང་ཅིག་མཛད་པ་ཡིན་གསུངས་ཤག་གཟུ་དཔང་མཛད་པ་ཡིན་མཛད་ཡོད་ཟེར་ཡག་གི་གཟུ་དཔང་དེ་གོང་ས་ལྔ་པ་ཆེན་པོའི་གསུང་ད་ལྟའི་ནང་ལོགས་ལ་ཡ་དེ་ཅིག་སྲུང་མའི་འཕྲིན་བཅོལ་དེ་འདྲའི་སྡེ་ཚན་ཞིག་འདུག་དེའི་ནང་ལོགས་ལ་ཡ་ལེ་ཚན་འདིའི་ནང་ལོགས་གསལ་པོ་ཞིག་འདུག་ཐག་བཅད། དེའི་འགོ་བརྗོད་དེ་ཨེ་ནི་ག་ས་རེད། དེའི་ནང་ལོགས་ལ་ཡ་ཨེ་ནི་ད་སྨོན་ལམ་ལོག་པའི་དམ་སྲི་ཟེར་བྱུང་སྟེ། དེའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཨེ་ནི་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད། སྤྲུལ་སྐུ་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་ཐག་བཅད། དེའི་འགོ་བརྗོད་དེ་ཨེ་ནི་གསས་མཁར་བཟའ་ལག་ཨ་དཔལ་གྱིས། གསས་མཁར་བཟའ་ལག་ཨེ་ནི་ཨ་དཔལ་གྱི་འཕྲུལ་ལ་བརྟེན་ནས། ལག་ཨ་རྒྱལ་ཡིན། ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས། སྤྲུལ་སྐུ་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་སོང་བ། ཨེ་ནི་སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཨེ་ནི་བསྟན་འགྲོ་ལ་ཡང་གནོད་ཚབས་ཆེན་པོ་བྱུང་ནས་ཨེ་ནི་དེའི་ཕར་བསྲེག་སྦྱོར་བྱེད་པའི་སྐབས་ལ་ཡང་ཨེ་ནི་བརྩམས་པ་ཡིན། འོ་ད་འདི་གསུངས་བཞག་བྱས་ཙང་ཀ་སྤྲུལ་སྐུ་གྲགས་པ་རྒྱལ་མཚན་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་མིན་པ་གོང་ས་ལྔ་པ་ཆེན་པོས་ཐག་བཅད་ཡོད་རེད། དེ་ནི་སྤྲུལ་སྐུ་དེ་དགེ་ལེགས་གྲགས་པ་རྒྱལ་མཚན་ཨེ་ནི་གཞུག་གུ་ད་གང་ལྟར་སྨོན་ལམ་ལོག་པའི་དམ་སྲི་ལ་སྐྱེས་པ་རེད་ཟེར་ནས་དེ་ཐག་བཅད་བཞག་འདུག་ཟེར་ནས་གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མའི་རྣམ་ཐར་དང་ཨེ་ནི་གསུང་ཕྱི་མའི་ནང་གི་གསུང་དག་པ་དེ་ནང་ལོགས་དེ་གསལ་པོ་བཞག་རེད། ད་ག་ནང་བཞིན་གྱི་གསུང་གསང་བ་རྒྱ་ཆེན་གྱི་ནང་ལོགས་ལ་ཡ་ཨེ་ནི་ལེ་ཚན་གཉིས། དྲི་དུས་ཀྱི་རྒྱ་ཆེན་དང་ཨེ་ནི་བུམ་པའི་རྒྱ་ཆེན་དང་གི་རྒྱ་ཆེན་གྱི་ལེ་ཚན་གཉིས་ཀྱི་ནང་ལོགས་ལ་ཡང་དེ་གསལ་པོ་བཞག་འདུག་གོང་ས་ལྔ་པ་ཆེན་པོ་ལ་ཡ་གཟིགས་སྣང་ལ་ཡ་དཔལ་ལྡན་ལྷ་མོ་ཆེན་པོ་ཞིག་བྱུང་ནས་དེ་ནི་ཞབས་ཡ་གཅིག་གཟིམ་ཁང་གོང་གི་ཤུལ་འདི་སྒང་ལ་ཞབས་ཡ་བཞག་ཞབས་ཡ་གཅིག་ཆོས་འཁོར་གླིང་སྒང་ལ་བཞག་ནས་ཨེ་ནི་དེ་འདྲ་གི་བི་གེ་ད་ག་སོགས་ལ་བི་གེ་གཟིམ་ཁང་བྱུང་བསྡད་པ་གཅིག་དང་ཨེ་ནི་དེའི་ཡང་ད་གཟིམ་ཁང་གོང་གི་ཁང་ཤུལ་དེ་ཨེ་ནི་སྦྱིན་སྲེག་བླུགས་དགོས་ཟེར་དེ་འདྲས་ཀྱི་ལུང་བསྟན་བྱུང་བསྡད་པ་དེ་གསལ་པོ་ཞིག་རེད། དེ་ནང་ལོགས་ཁག་གཉིས་ཡོང་གི་གསང་བ་རྒྱ་ཆེན་ནང་ལོགས། བྱས་ཙང་གོང་ས་ལྔ་པ་ཆེན་པོའི་གསུང་ཕྱི་མ། ཨེ་ནི་གསུང་གསང་བ་རྒྱ་ཆེན། དེ་གཉིས་ཀའི་ནང་ལོགས་ལ་དེའི་དེ་ཁོ་གཅིག་མིན་གཉིས་མིན་བྱས་ནས་ནན་པོ་བྱས་ནས་དོན་དེ་རེད་ཟེར་ནས། དེ་རིང་ཁ་སང་ཡང་ད་རིགས་གཅིག་གིས་ད་གོང་ས་ལྔ་པས་ཀྱང་ནི་འཕྲིན་བཅོལ་མཛད་ཡོད་རེད། དེ་ཡང་དྲང་དོན་ངེས་དོན་བྱས་ནས་བཤད་བསྡད་ཡ་ཅིག་ཡོང་གི་འདུག་ག་དེ་ཕལ་ཆེར་དེ་འདྲ་མ་རེད། དེ་ད་ཡག་པོ་བྱས་ནས་ད་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱས་ན་དེ་འདྲ་ཞིག་རེད་ཤག་དེ་ནས་ནི་ཕྱིས་ཀྱི་ད་གོང་ས་ལྔ་པ་ཆེན་པོའི་རྗེས་ལ་ཡང་ད་གང་ལྟར་དེ་དོལ་རྒྱལ་བྱུང་ཚར་བའི་རྗེས་ཀྱི་ཨེ་ནི་ད་མ་ག་སོགས་རེད་པས་དགེ་ལུགས་ཀྱི་གང་ལྟར་བསྟན་འཛིན་གྱི་སྐྱེས་ཆེན་ད་དབུས་གཙང་ཁུལ་ལ་ཡང་བསྟན་འཛིན་གྱི་སྐྱེས་ཆེན་ད་དཔེ་སྙན་གྲགས་ཅན་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་སློབ་མ། ད་ལམ་རིམ་གྱི་བསྟན་པའི་བདག་པོ་ཕུར་ལྕོག་ངག་དབང་བྱམས་པ། ཕུར་ལྕོག་ངག་དབང་བྱམས་པའི་གསུང་ནང་ལོགས་ལ་གཅིག་ཐོན་ཡོང་གི། ཕུར་ལྕོག་ངག་དབང་བྱམས་པས་ཨེ་ནི་གདན་ས་སེ་འབྲས་གསུམ་གྱི་དཀར་ཆག་མཛད་བཞག་ཞིག་འདུག་བ། དེའི་དཀར་ཆག་དེའི་ནང་ལོགས་ལ་དགའ་ལྡན་གྱི་དཀར་ཆག་དེ་མར་གསུངས་ཡོང་དུས་དེའི་གཞུག་གུ་དེ། སྔར་ཡིན་ན། སྔར་ཡིན་ན་ཨེ་ནི་དགའ་ལྡན་གྱི་སྡེ་འདིའི་ནང་ལ་སྡེ་འདིའི་ནང་ལ་ཨེ་ནི་ཅིག་འཇིག་རྟེན་པའི་ལྷ་འདྲེ་བསྟེན་གསོལ་བྱེད་ཡ་ཁྱོན་ནས་མེད་པ་བྱས་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ནི་དགོན་པ་དེ་ནང་ལོགས་ལ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཆགས་ཡོད་རེད། དེང་སང་བར་སྐབས་ནས་ཨེ་ནི་དེང་སང་ད་ཨེ་ནི་ལུས་ལ་ཆོས་གོས་རྣམ་གསུམ་གྱོན། བློ་ཕུགས་འདྲེ་ལ་གཏད། དེ་འདྲས་ཀྱི་ད་ག་སོགས་རེད། གནས་ཚུལ་ད་ཆགས་པའི་རྐྱེན་བྱས་ནས་ཨེ་ནི་དགོན་པའི་ནང་ལོགས་ལ་ཡ་བཀྲ་མི་ཤིས་པ་ཡོང་བསྡད་ཀྱི་འདུག་ཨེ་ནི་རྗེ་བླ་མའི་ཡབ་སྲས་ཀྱི་ད་ཕྱག་བཞེས་ལ་ཡ་མདོར་ན་བས་ཨེ་ནི་འཁྲུངས་ལྷ་ཨེ་ནི་རྨ་ཆེན་སྤོམ་ར་ཡི་དགོན་པའི་ཕྱི་ལ་བཞག་པ་མ་གཏོགས་ནང་ལོགས་ལ་བཞག་པ་ན་ཡོད་མ་རེད་ཟེར་ནས། འོ་འདི་སྐུ་ཞབས་ངག་དབང་བྱམས་པས་ཨེ་ནི་གདན་ས་གསུམ་གྱི་དཀར་ཆག་གི་དགའ་ལྡན་གྱི་དཀར་ཆག་འདི་ཞུ་སྟེ་འདི་གསུངས་བཞག་ད་འདི་ཨེ་ནི་ལུས་ལ་ཆོས་གོས་རྣམ་གསུམ་གྱོན། བློ་ཕུགས་ཨེ་ནི་འདྲེ་ལ་གཏད་ཟེར་ནས་གསུངས་བཞག་ཡག་རེད། ད་འདི་དོལ་རྒྱལ་ཡིན་པ་འདི་ད་ཕུར་ལྕོག་ངག་དབང་བྱམས་པའི་སློབ་མ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡོངས་འཛིན། ཁྲི་ཆེན་ངག་དབང་མཆོག་ལྡན། རྭ་སྒྲེང་སྐུ་ཕྲེང་དང་པོ་དེ། ཁྲི་ཆེན་ངག་དབང་མཆོག་ལྡན་ཨེ་ནི་གི་རྣམ་ཐར་ནང་ལོགས་ལ་ཡ། ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ལྕང་སྐྱ་རོལ་པའི་རྡོ་རྗེས་ལྗགས་བྲིས་གནང་བཞག་པ། འོ་འདི་རྒྱ་ནག་པར་མ་ཅིག་འདིའི་ནང་ལོགས་ལ་ཡ་ཨེ་ནི་ཁྲི་ཆེན་ངག་དབང་མཆོག་ལྡན་ཨེ་ནི་བརྒྱུད་ནས་ཡ་བྱས་ད་སྔོན་ལ་ཐོག་མར་སེ་ར་བྱེས་ཀྱི་ཧམ་གདོང་ཁང་ཚན་ནས་བྱས་ནས་སེ་ར་བྱེས་ལ་བཞུགས། བསླབ་པ་སློབ་གཉེར་གནང་། དེ་ནས་ཨེ་ནི་རིམ་པས་ཀྱི་རྒྱུད་ལ་ཞུགས་ནས་ཨེ་ནི་དགའ་ལྡན་ཁྲི་པ་ལ་ཡ་ཕེབས་པའི་སྐབས་ལ་ཡ། དགའ་ལྡན་ཁྲི་ལ་ཡ་གི་ཕེབས་ནས་དགའ་ལྡན་ལ་བཞུགས་པའི་ཁ་ཐུག་ལ་ཨེ་ནི་སྐབས་ཅིག་ཨེ་ནི་དེའི་གོང་ལ་བ་སོ་རི་ཁྲོད་ཡིན་པ་འདྲ། ཕལ་ཆེར་བ་སོ་རི་ཁྲོད་དེ་བ་ནས་ཨེ་ནི་བོད་ཀྱི་ལྷ་བབས་བསྡད་པ་ཅིག་གིས་དེ་འདྲས་ཀྱི་རྒྱལ་འགོང་གསུངས་ཤག་རྒྱལ་འགོང་བབས་བསྡད་པ་ཅིག་གིས་ཨེ་ནི་རིམ་པས་རིམ་པས་དགའ་ལྡན་གླིང་ནང་ལོགས་ལ་ཨེ་ནི་བསྟེན་གསོལ་བྱེད་མཁན་ཁ་ཤས་བྱུང་བ་རེད། དེ་འདྲས་ཀྱི་རྐྱེན་པས་ཨེ་ནི་ད་གནས་ཚུལ་དེ་འདྲ་ཞིག་ཕར་བསྟེན་མཁན་ཁ་ཤས་བྱུང་བསྡད་པ། བྱང་རྩེ་མཁན་ཟུར། བྱང་རྩེ་མཁན་ཟུར་ཅིག་གིས་བསྟེན་གྱི་ཡོད་བསྡད་པ་ཅིག་ཨེ་ནི་བྱང་རྩེ་གྲྭ་ཚང་གི་རྒྱབ་རིའི་སྒང་ལ་ཡ་ལྷ་ཐོ་ཅིག་བཞེངས་པ་རེད། དེ་འདྲ་ཞིག་འདུག་བྱས་ནས་འོ་ད་ཡོད་བསྡད་པ་དེ་ཨེ་ནི་ཁྲི་ཆེན་གྱི་ད་ཨེ་ནི་འཇམ་མགོན་བླ་མ་ཡབ་སྲས་ཀྱིས་ཨེ་ནི་འཇིག་རྟེན་པའི་དྲེགས་པ་བསྟེན་པ་གནང་གི་ཡོད་མ་རེད། ཨེ་ནི་འཁྲུངས་ལྷ་རྨ་ཆེན་སྤོམ་རའི་ཨེ་ནི་དགའ་ལྡན་གྱི་ཁྲི་ལ་བཞག་བཞག་རེད། ཨེ་ནི་བར་སྐབས་ད་རྒྱལ་འགོང་ཨེ་ནི་འདུག་ས་བསྟེན་པའི་རྐྱེན་བྱས་ནས་བཀྲ་མི་ཤིས་པ་བྱུང་དུ་ཡོད་ལ། ད་དེ་འདྲ་གི་བྱུང་བ་དེ་ཨེ་ནི་ཕྱིན་ཆད་པའི་བྱས་ན་འགྲིག་མ་རེད་ཟེར་ནས་ཕར་བཀག་སྡོམ་གནང་ནས་ཕར་ཚོགས་ལ་ཕར་བསྒྲགས་པ་ན་ཁྱབ་བསྒྲགས་གནང་། དེའི་རྒྱལ་འགོང་དེའི་རྟེན་མཁར་ཡང་བཤིག་བྱས་ས་ས་མལ་ལ་བསྐྱལ། རྡོ་རྡོ་མལ་ལ་བསྐྱལ་ནས་ཕྱིན་ཆད་པའི་བསྟེན་མ་ཆོག་ཟེར་བ་གནང་ཡིན། ཨེ་ནི་རྒྱལ་འགོང་ཁོག་ལ་ཞུགས་མཁན་དེ་ཁོག་ལྷ་བབས་རུ་བཅུག་ནས་ཨེ་ནི་ཁྱོད་ར་དེ་དེ་འགྲིག་མ་རེད་ཟེར་ནས་བཀའ་ནན་གནང་བྱས། ཨེ་ནི་ལྷ་དེ་གིས་ད་ཁྲི་པས་བཀའ་གནང་ན་ད་འགྲོ་བ་ལས་འོས་མེད་ཟེར་ནས་ཨེ་ནི་ཐོན་ཕྱིན་པ་རེད། ཐོན་པ་རེད། བྱས་ནས་དེ་འོ་ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ལྕང་སྐྱ་རོལ་པའི་རྡོ་རྗེས་མཛད་བཞག་པ་འདི་ནང་ལོགས་གསལ་ཐག་ཆོད་འདུག་ད་འདི་ནང་ལོགས་ལ་དོལ་རྒྱལ་ཚིག་འདི་ཡོད་མ་རེད། རྒྱལ་འགོང་རྒྱལ་འགོང་གསུངས་བཞག་ད་འདི་དོལ་རྒྱལ་ཡིན་པ་འདི། ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར། ཐུའུ་བཀྭན་ཆོས་ཀྱི་ཉི་མས་བསྒྲིགས་པ་གནང་བཞག་པ་འདིའི་ནང་ལོགས་ལ་ལྕང་སྐྱ་རོལ་པའི་རྡོ་རྗེ་སྐབས་གཅིག་ནི་ལྷ་སར་ཡར་ཕེབས་བྱས། ལྷ་སར་ཡར་ད་རྒྱ་ནག་ནས་ཡར་ལྷ་སར་ཡར་མདོ་སྨད་དང་རྒྱ་ནག་ནས་ལྷ་སར་ཡར་ཕེབས་ནས་བཞུགས་པ་ཞིག་སྐབས་ལ་དགའ་ལྡན་ལ་ཡར་གནས་སྐོར་ལ་ཕེབས་ནས་གནས་གཟིགས་ལ་ཕེབས་ནས་ཨེ་ནི་ཡི་གེ་དགའ་ལྡན་གླིང་སྐོར་ལ་ཡར་ཕེབས་པའི་ཁ་ཐུག་ལ་ཡར་ཨེ་ནི་འཁྲུངས་ལྷ་རྨ་ཆེན་སྤོམ་རའི་ཨེ་ནི་དེ་ལྷ་མཁར་ཡོད་སའི་སྒང་དེ་ཕེབས་དུས་ཙང་ནས་ཨེ་ནི་ལྕང་སྐྱ་རོལ་པའི་རྡོ་རྗེ་མ་ཐུའུ་བཀྭན་རིན་པོ་ཆེ་དང་ཁོ་རང་ཚོ་ཞལ་སློབ་ཚོ་ཨེ་ནི་བཀའ་གནང་ཡག་ལ་ཡ། རྗེ་རིན་པོ་ཆེ་འཇིག་རྟེན་དྲེགས་པ་བསྟེན་པ་གནང་གི་ཡོད་མ་རེད། ཨེ་ནི་འཁྲུངས་ལྷ་རྨ་ཆེན་སྤོམ་ར་ཡང་དགོན་པའི་ནང་ལ་ཡང་ཨེ་ནི་བསྡད་མ་ཆོག་བྱས་ནས་དགོན་པའི་ཕྱི་ལོགས་ལ་བཞག་པ་རེད། ཨེ་ནི་བར་སྐབས་ཨེ་ནི་དགའ་ལྡན་ཁྲི་པ་འགའ་ཤས་ཀྱིས་དོལ་རྒྱལ་ས་དེ་ལ་དོལ་རྒྱལ་ཟེར་འདུག་དགའ་ལྡན་ཁྲི་པ་འགའ་ཤས་ཀྱིས་ཨེ་ནི་དོལ་རྒྱལ་བསྟེན་གསོལ་བྱས་ནས་ཨེ་ནི་དགོན་པའི་ནང་ལོགས་ལ་བཀྲ་མི་ཤིས་པ་མང་པོ་བྱུང་བ་རེད། མང་པོ་བྱུང་བ་དེ་ཨེ་ནི་ཁྲི་ཆེན་ངག་དབང་མཆོག་ལྡན་ཨེ་ནི་ཁྲི་ལ་ཕེབས་པའི་ཁ་ཐུག་ལ་ཡ་དེ་བསྟེན་གསོལ་བྱས་མ་ཆོག་པ་བྱས་ནས་ཁོའི་ལྷ་མཁར་ཡང་ཁོའི་ལྷ་ཐོ་ཡང་བཤིག་པ་རེད། དེ་ནས་ཨེ་ནི་བསྟེན་མ་ཆོག་ཟེར་བ་གནང་རེད་ཟེར་ནས་ལྕང་སྐྱ་རོལ་པའི་རྡོ་རྗེ་དགའ་ལྡན་གླིང་སྐོར་ལ་ཕེབས་པའི་ཁ་ཐུག་ལ་ཡ་ཨེ་ནི་སྐུ་འཁོར་ཚོ་ལ་ཡ་འདུག་སེ་མ་ད་བཀའ་སློབ་གནང་བཞག་པ་གཅིག་འོ་ད་ཁྲི་འདི་ལྕང་སྐྱ་རོལ་པའི་རྡོ་རྗེའི་རྣམ་ཐར་ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་པ་གནང་བཞག་པ་འདི་ནང་ལོགས་ལ་གསལ་ཐག་ཆོད་འདུག་ད་ལྟ་འདི་མ་གཏོགས་གུང་བསྒྲིགས་ཡོང་དུས། ཕུར་ལྕོག་ངག་དབང་བྱམས་པས་ལུས་ལ་ཆོས་གོས་རྣམ་གསུམ་གྱོན་ནས་བློ་ཕུགས་འདྲེ་ལ་གཏད་གསུང་ཡག་གི་འདྲེ་དེ། ད་ཁྲི་ཆེན་ངག་དབང་མཆོག་ལྡན་གྱི་རྣམ་ཐར་ནང་ལོགས་ལ་རྒྱལ་འགོང་བསྟེན་གྱི། རྒྱལ་འགོང་བཞུགས་ཤག་ཟེར་ནས་རྒྱལ་འགོང་བསྟེན་པའི་རྐྱེན་བྱས་ནས་དགའ་ལྡན་ནང་ལོགས་བཀྲ་མི་ཤིས་པ་ཡོང་གི་ཟེར་ནས་གསུངས་བསྡད་ཡག་གི་རྒྱལ་འགོང་དེ་ དོལ་རྒྱལ་རེད་ཟེར་བ་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རྣམ་ཐར་ནང་ལོགས་གསལ་པོ་ཆགས་འདུག་ས་ད་དེ་ཡིན་ནི་ད་གང་ལྟར་དགེ་ལུགས་པའི་བླ་མ། རྙིང་མ་བཀའ་བརྒྱུད་ས་སྐྱ་ཟེར་ནས་འབྲེལ་ལས་ཁྱོན་ནས་མེད་དེ་ངས། དགེ་ལུགས་རྐྱང་རྐྱང་གནང་མཁན་གྱི་ད་བླ་མ་ཆགས་བསྡད་ཡོད་དེ་དེ་ས་དེའི་རིགས་ཀྱི་ད་གསུང་ནང་ལོགས་གསལ་ཐག་ཆོད་འདུག་གཞི་རྩ་དེ་འདྲའི་གི་ད་གནས་ཚུལ་གྱི་འོག་ནས་ཕྱོགས་གཅིག་ནས་གོང་ས་ལྔ་པ་ཆེན་པོ་དེ་མ་འགྲིག་པ་རེད་ལ། གཉིས་ནས་ཨ་ནི་དགེ་ལུགས་གཙང་མ་གཅིག་གི་ཡག་པོ་ཅིག་བྱས་པ་ཡིན་ན་དེ་འདྲའི་གི་ཨ་ནི་ཅིག་དག་ལ་མ་དག་གི་ཅིག་ད་འོ་ད་ལྷ་ཡིན་ནའི་འདྲ་འདུག་འདྲེ་ཡིན་ནའི་འདྲ་འདུག་དེ་འདྲའི་གི་ཅིག་སྲུང་མ་འདྲ་མི་འདྲ་བསྟེན་གསོལ་བྱས་ཏེ་དགེ་ལུགས་ཀྱི་ཕྱག་ལེན་ལ་ཡ་མེད་བསྡད་པ་ཅིག་ས་མེད་བསྡད་པ་བྱས་ནས་ཨ་ནི་དེ་འདྲ་ཡིན་པ་ཡིན་དུས། སྐུ་མདུན་སྐུ་གོང་མས་ཨ་ནི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ལ་ཡ་ཨ་ནི་སྐབས་གཅིག་ཨ་ནི་དེ་བཀའ་ནན་ཕེབས་ནས་འོ་དེའི་དོན་ཚན་གཅིག་ལ་ཨ་ནི་རྒྱལ་ཆེན་ཤུགས་ལྡན་ཨ་ནི་ཞེ་པོ་ཅིག་བོད་ཀྱི་བསྟེན་གསོལ་གནང་ཡ་དེ་འགྲིག་མི་འདུག་དེ་སྐྱབས་འགྲོའི་བསླབ་བྱ་དང་ཡང་འགལ་གྱི་ཟེར་ནས་འདུག་ཟེར་བཀའ་གནང་འདུག་བ། དེ་ཡི་དེ་བཀའ་གནང་བཞག་པ་འདི་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་རྣམ་ཐར་བོད་ལ་པར་རྒྱབ་བཞག་པ། ད་པར་པ་དཔལ་ལྡན་ཟེར་བ་རེད། པར་པ་དཔལ་ལྡན་ཟེར་བ་ཞིག་ཡོང་ཡོད། ད་ལྟ་གྲོངས་ཚར་རེད། ཁོང་གིས་པར་བརྐོས་བཞག་པ། དེ་རྣམ་ཐར་འབྲི་མཁན་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གི་དྲུང་ཡིག་གནང་མཁན་ཨ་ནི་འདན་མ་བློ་བཟང་རྡོ་རྗེས་བྲིས་བཞག་པ། བློ་བཟང་རྡོ་རྗེས་ཕྱོགས་སྒྲིག་བྱས་བཞག་པ། ད་རྣམ་ཐར་པོ་ཏི་གཉིས་འདུག་ག་པོ་ཏི་གཉིས་བོད་ལ་པར་བརྒྱབ་བཞག་པ་དེ་རྒྱ་གར་ལ་པར་བརྒྱབ་དེ་མ་རེད་ད། རྒྱ་གར་ལ་པར་བརྒྱབ་བཞག་པ་དེ་རྒྱས་བསྡུས་གནང་བཞག་ད་བོད་ནས་པར་བརྒྱབ་བཞག་པ་དེ་ཤིང་པར་ནང་ལོགས་ལ་བརྐོས་ནས་ད་ཡོད་བསྡད་པ་དེ་ནང་ལ་གསལ་པོ་ཞེ་དྲག་འདུག་ཨེ་ནི་སྐབས་དེ་སྐུ་གོང་མས་མར་བཀའ་ནན་ཕེབས་བཞག་པ་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་ཡང་བཀའ་ལན་ཕུལ་གནང་བ་དེ་ནང་ལོགས་ལ་ཡང་ཨེ་ནི་དོལ་རྒྱལ་བསྟེན་གསོལ་གནང་ཡག་དེ་ཤུགས་ལྡན་བསྟེན་གསོལ་གནང་ཡག་དེ་རིན་པོ་ཆེ་གི་མ་ཡུམ་གྱི་ངོས་ནས་ཨེ་ནི་འབྲེལ་བ་ཆགས་བྱས་འདུག་སེ་ཡིན། ད་ད་ཆ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ད་ཕྱིན་ཆད་བསྟེན་གསོལ་ནམ་ཡང་བྱེད་ཀྱི་མེད་ཟེར་ནས་ཞལ་བཞེས་གནང་འདུག་ག་ད་འདི་རྣམ་ཐར་རང་ནང་ལོགས་ལ་ཡང་གསལ་པོ་བཀོད་བཞག་ནས་འཁོད་བཞག་པ་ཞིག་རེད་དེ་ཤག་ད་གནས་ཚུལ་དེ་འདྲ་གི་རྐྱེན་པས་ཨེ་ནི་བར་སྐབས་ད་སྔོན་མ་ང་རས་དོལ་རྒྱལ་བསྟེན་པ་རེད། རྒྱལ་ཆེན་བསྟེན་པ་རེད། ད་གཞུག་གུ་གནས་ཚུལ་མ་ཨེ་ནི་གཞི་ནས་ཅིག་གནས་ཚུལ་རྫི་རུ་ཞིག་རིག་བྱས་གནས་ཚུལ་དེ་མཐོང་ཡོང་དུས་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཆགས་བྱས་དེ་འདྲ་ཡིན་པ་ཡིན་དུས་ཨེ་ནི་མཐའ་མ་ངས་གཞན་དག་ཅིག་ད་མུ་མཐུད་ནས་བསྟེན་པ་དགའ་འདུག་བ། ཤིན་ཏུ་གསང་བའི་ཚུལ་གྱིས་བསྟེན་པ་དགའ་འདུག་བ། གཙང་མ་ཕར་མཚམས་བཅད་པ་དགའ་འདུག་བ། གཞན་དག་ཅིག་ནི་ཨེ་ནི་མཐའ་མ་གཙང་མ་མཚམས་གཅོད་ཟེར་ཡ་གཞན་དག་དེ་བབས་བྱས་འདུག་བྱས་ནས་ཐག་བཅད་པ་ཡིན། ང་རས་ས་འདུག་བྱས་པ་ཡིན། དེ་ནས་དེའི་སྐབས་དེ་ང་རང་སྤང་བླང་འདུག་བྱས་པ་ཡིན་ནའི་ཕྱི་ལོགས་ལ་མ་ངས་དེ་གཞན་དག་ལ་འབོད་སྐུལ་བྱས་ཁྱབ་བསྒྲགས་བྱས་བྱས་པ་ག་གེ་མེད། མ་བྱས། ཡིན་ནའི་དེ་ནས་ག་ལེ་ག་ལེ་ལ་ཨ་ནི་ཕ་རྒོད་བླ་མའི་ཞལ་ལུང་གི་ཞལ་ནས་ད་གང་ལྟར་ཅིག་དགེ་ལུགས་པ་གཅིག་གིས་ཨ་ནི་རྙིང་མའི་ཆོས་བྱས་པ་ཡིན་ན་ཨ་ནི་རྒྱལ་ཆེན་ཤུགས་ལྡན་གྱི་ཚར་གཅིག་རེད་ཟེར་ནས་ད་མ་མཚན་གཞི་དྲང་ཡག་ལ་ཡ་ཨ་ནི་པཎ་ཆེན་སྐུ་ཕྲེང་བརྒྱད་པ། ཨ་ནི་བསྟན་པའི་དབང་ཕྱུག་རྙིང་ཤོས་ནང་ནས་ཨ་ནི་ཤུགས་ལྡན་གྱི་ཚར་བཅད་པ་རེད་ཟེར་ནས་གཅིག་བཀོད་ཡོད་རེད། ད་ག་ནང་བཞིན་ང་ད་བདག་པོ་སྐྱོན་མཁན་གྱི་ག་ན་རྒྱལ་བ་རིན་པོ་ཆེའི་ཡང་སྲིད་རེད་ཟེར་ནས་ད་ཐག་གཅོད་གནང་ཡང་སྲིད་ངོས་འཛིན་གནང་མཁན་གྱི་རྭ་སྒྲེང་རིན་པོ་ཆེ་ཨ་ནི་རྙིང་མ་གནང་བྱས་ཨ་ནི་རྒྱལ་ཆེན་ཚར་བཅད་པ་རེད་ཟེར་ནས་གཅིག་བཀོད་ཡོད་རེད། ད་དེར་དེ་འདྲ་གི་བླ་ཆེན་ཨ་ནི་དགའ་རོགས་ཅིག་ད་གང་ལྟར་བ་རྙིང་མ་གནང་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤུགས་ལྡན་གྱི་ཚར་བཅད་པ་རེད་ཟེར་ནས་ད་ལོ་རྒྱུས་མར་ཐོན་བཞག་པ་དེ་ཐོན་བྱས། དེ་འདྲས་ཀྱི་རྐྱེན་པས་སྐབས་དེ་དེའི་འབུམ་ཚོགས་ཕུལ། སློབ་དཔོན་རིན་པོ་ཆེ་གིས་འབུམ་ཚོགས་ཕུལ་བའི་ཁ་ཐུག་ལ་ཡ་རྡ་རམ་ས་ལ་ཡོད་པའི་ཨ་ནི་དགའ་རོགས་ཅིག་སླེབས་མ་བྱུང་། འབུམ་ཚོགས་ལ་ཡ་ག་རེ་བྱས་པ་རེད་ཟེར་བས་ནི་དེར་ཐོན་ཡོད་རེད། ད་ཨ་ནི་དགེ་ལུགས་པ་གཅིག་གིས་རྙིང་མའི་ཆོས་བྱས་ན་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཡག་གི་ཨ་ནི་རྙིང་མའི་ཆོས་བྱས་ན་ཤུགས་ལྡན་གྱིས་གནོད་ཀྱི་རེད་ཟེར་ནས་ད་ཡི་གེ་ཐོན་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་ཚོ་ཞེད་ཀྱི་ཡོད་རེད་ཟེར། ད་དེ་འདྲ་བཤད་དགོས་མ་རེད་ཟེར་ནས་གཞུག་གུ་ག་ལེ་ག་ལེ་ངས་གཞི་ནས་དེབ་དེ་འདྲ་ཞིག་རྩད་གཅོད་བྱས་ནས་ཨོ་ད་དེབ་དེ་ཕ་རྒོད་བླ་མའི་ཞལ་ཟེར་དེ་རེད། དེ་འདྲ་ཡིན་དུས་ཨ་ནི་གཞི་ནས་ངས་དེ་ད་དམ་དྲག་བྱས་ཅིག་ཨ་ནི་དེའི་སྐབས་དེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ང་ཐུགས་དམ་ཞིག་བྱུང་རེད། དེའི་ནང་ལོགས་ལ་ཡ་ནས་གཟེངས་རྟགས་སྤྲད་ནས་དགའ་ལྡན་བྱང་རྩེ་ལ་ཡ་ཨ་ནི་བཀྲ་མ་ཤིས་ཡོང་བསྡད་པ་ཏོག་ཙམ་དཀའ་ངལ་ཡོད་བསྡད་པ་དེ་ལྷ་འཁོན་གྱི་རྐྱེན་པས་བྱུང་བ་རེད། སྤྱིར་བཏང་གི་ད་རྐྱེན་གཞན་གྱི་དབང་གིས་བྱུང་བ་རེད། གཟེངས་རྟགས་སྤྲད་ནས་ལྷ་འཁོན་གྱིས་བྱུང་བ་ཡིན་ཟེར་འདུག་ཨ་ནི་ད་འོ་ན་ལྷ་མོ་འཁོན་པའི་རྐྱེན་གྱིས་བྱུང་བ་ཡིན་ན་ལྷ་མོ་འཁོན་ཡག་དེ་རྐྱེན་གཞན་གྱི་ཐོག་ནས་ལྷ་མོ་འཁོན་པ་རེད། ཤུགས་ལྡན་བསྟེན་དྲགས་ནས་ཨ་ནི་ལྷ་མོ་འཁོན་པ་རེད་གཟེངས་རྟགས་སྤྲད་ནས་ཤུགས་ལྡན་བསྟེན་དྲགས་ནས་ལྷ་མོ་འཁོན་པ་རེད་གཟེངས་རྟགས་འདུག་སེ་བབས་བྱུང་། དེ་ལ་གཟེངས་རྟགས་སྤྲད་ནས་ཐག་བཅད་པ་ཡིན་མ་གཏོགས་ང་རས་ཨོ་ཚོད་ཚོད་ཅིག་ཨ་ནི་རྫུས་རྫུས་བྱས་བྱས་དེ་འདྲས་རེད་དེ་འདྲས་རེད་ཟེར་ནས་ཐག་བཅད་བྱས་པ། འོ་ད་མི་ཕལ་པ་ཞིག་གིས་མོ་བརྒྱབ་པ་ཡིན་ནའི་ང་མངོན་ཤེས་མེད་མེད་ལ། འོ་ད་ངས་མངོན་ཤེས་ཅིག་ཤེས་མདོག་ལ་ཞིག་རྩ་བ་ཉིད་ནས་ཤེས་ཀྱི་མེད། ག་དུས་ཡིན་ནའི་མོ་བརྒྱབ་གལ་ཆེ་བྱུང་ན་གཟེངས་རྟགས་རེ་ཐག་བཅད་ཀྱི་ཡོད། སྔ་མོ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་གཟེངས་རྟགས་རེ་ཐག་བཅད་པ་ཡིན། 56ལོ་ལ་རྒྱ་གར་ལ་ཡོང་དུས་གཟེངས་རྟགས་རེ་ཐག་བཅད་པ་ཡིན། ཡང་57ལོ་ལ་བོད་ལ་ཕར་ལོག་མ་ལོག་དེ་གཟེངས་རྟགས་རེ་ཐག་བཅད་པ་ཡིན། 59ལོ་ལ་ཡང་ལྷ་ས་ནས་བོད་མ་ཕེབས་དེ་གཟེངས་རྟགས་རེ་ཐག་བཅད་པ་ཡིན། ད་ལྟ་བར་དུ་ སྔོན་ལ་མིའི་བསམ་བློ་བཏང་། སོ་སོ་བསམ་བློ་བཏང་། མི་ལ་སྐད་ཆ་དྲིས། གོ་བསྡུར་བྱས། ཨ་ནི་མཐའ་མའི་ཐག་གཅོད་དེ་ཨ་ནི་སྐབས་རེ་གནས་ཆུང་ནས་ཞུས། ཨ་ནི་གནས་ཆུང་གསུང་བ་ཙམ་ལས་ཆ་མ་བཞག་ཨ་ནི་ཟན་བརྟག་དྲིལ་ནས་མཐའ་མའི་ཐག་གཅོད་ཟན་བརྟག་དྲིལ་ནས་ཐག་བཅད་པ་ཤ་སྟག་ཡིན། ད་ག་ནང་བཞིན་ང་དེ་རྒྱ་གར་ལ་སླེབས་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་ཞུ་ཡ་དེ་ཞུ་དང་མ་ཞུ་ཟན་བརྟག་དྲིལ་ནས་ཐག་བཅད་པ་ཡིན། དེའི་ཟན་བརྟག་དྲིལ་ས་དེ་ཡོངས་འཛིན་གདན་འདྲེན་ཞུས་ཡོད། སྐབས་དེར་ཏི་རུ་ཆེན་ཅིག་དང་ཚ་ལ་བཞུགས་མེད་པ་ཞིག་གི་འདུག་ཁེལ་བ་རེད། ཝཱ་ར་ཎ་སིར་ཆིབས་བསྒྱུར་གནང་མེད་ན་གཅིག་བྱས་ནས་དེ་བཞུགས་ཡོད་མ་རེད། ཨ་ནི་ཡོངས་འཛིན་གླིང་རིན་པོ་ཆེ་བཞུགས་ཡོད་རེད། གླིང་རིན་པོ་ཆེ་གདན་འདྲེན་ཞུས། འདུག་སེ་བྱས་ཨ་ནི་ཟན་བརྟག་དྲིལ་ནས་ཐག་བཅད་པ་ཡིན། བྱེད་སྟངས་འདུག་སེ་ཡིན། བྱས་ཙང་ད་ང་རའི་མི་ཚེའི་ནང་ལོགས་ལ་ཡ་ཆོས་དང་སྲིད་ཀྱི་ལས་ཀ་གལ་ཆེ། ད་གཙོ་ཆེ་འདི་དེ་ཚང་མ་ལོ་ཨ་ནི་ང་རའི་བསམ་བློ་བཏང་། ཨ་ནི་མཐའ་མ་རུ་དེ་ཨ་ནི་བསམ་བློ་བཏང་ནས་དཔེ་ག་ཚོད་དཔེ་ད་དེ་ནི་མ་གཏོགས་དེ་གཉིས་མ་གཏོགས་འགྲོ་ས་མི་འདུག་བསམ་པ་རུ། དེ་གསུམ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་ཨ་ནི་ཐག་རུ་ཆོད་པའི་མཚམས་ལ་ཡ་ཨ་ནི་ཟན་བརྟག་དྲིལ་བྱས་འདུག་སེ་ཐག་བཅད་པ་ཡིན། ད་བར་དུ་བསླུ་བ་བྱུང་མེད། རེད་བ། དེ་འདྲ་ཡིན་པ་ཡིན་དུས་འདུག་སེ་ནས་ད་བ་ངས་ཐག་བཅད་ནས་ཞེ་སྡང་འདུག་སེ་ཨེ་འདུག་སེ་ནས་ད་མང་ཚོགས་ལ་ཡ་ཨ་ནི་མ་གཞི་ནས་མ་གསེད་བཀྲོལ་ཏོག་ཏོག་ཙམ་མ་བྱས་ནས། ཡིན་ནའི་གསེད་བཀྲོལ་བྱེད་ཕྱོགས་དེ་སྒེར་གྱི་སོ་སོས་བསྟན་པ་ལ་ཆོས་དད་རང་མོས་རེད། དེ་གནད་འགག་གང་མི་འདུག་ཡིན་ནའི་སྤྲོ་བ་ཆེན་པོ་མ་བྱེད་ཟེར་འདུག་སེ་མ་ད་ནས་ཐག་གཅོད་འདུག་སེ་བྱས་པ་རེད། ཡིན་ནའི་ག་ལེ་ག་ལེ་ལ་མ་ཨ་ནི་རིགས་གཅིག་གིས་ད་འདི་ཉན་གྱི་ཡོད་རེད། ཉན་ཤེས་གོ་ཤེས་ཅིག་ཡོང་བསྡད་ཀྱི་ཡོད་རེད། རིགས་གཅིག་གིས་ངས་ལབ་བཞག་པ་འདི་ཅིག་ད་ཁུངས་མེད་བཟོ་འདྲ་ཡང་བལྟས་བྱས། ད་ཅིག་སྤྲོ་བ་ཆེ་རུ་བཏང་། ཅིག་ཕ་གི་མངོན་གསལ་དོད་རུ་བཏང་བྱེད་མཁན་དེ་འདྲ་ཡོང་གི་ལ། ཡང་སྒོས་ལྷག་པར་ཅན་དུ་བོད་ནང་ལོགས་ལ་ཡ་ཨ་ནི་སྐད་ཆ་བཀྲམ་ཡག་ལ་ཡ་རྒྱལ་བ་རིན་པོ་ཆེའི་ཤུགས་ལྡན་གྱི་ཐོག་ལ་དམ་དྲག་བྱེད་ཡག་འདི་སྒྲ་ཇི་བཞིན་པ་མ་རེད། འདི་དགོས་པའི་དབང་དུ་བྱས་པ་རེད། འདི་དགོས་པའི་དབང་གིས་ཡོང་སྟངས་དེ་རྙིང་མ་ལ་ངོ་སྲུང་བྱས་ནས། ཆོས་བརྒྱུད་རྙིང་མ་དང་དེ་འདྲས་ལ་ཡང་ངོ་སྲུང་བྱས་ནས་ཨེ་ནི་རྒྱལ་ཆེན་ལ་དམ་དྲག་བྱས་པ་རེད་ཟེར་དེ་གཅིག་ཡིན་གྱི། རིགས་གཅིག་གིས་ནི་ཨེ་ནི་རྒྱལ་བ་རིན་པོ་ཆེ་ལ་རྙིང་མའི་བླ་མ་དེ་འདྲས་ཀྱིས་མི་ཤུགས་ཀུ་ཤུ་ཞུས་བྱས་བྱས་པ་རེད་ཟེར་མཁན་དེ་འདྲས་ང་ཨ་མཆོག་སྤྲོ་མདོག་ཁ་པོ་ཞེ་པོ་བཤད་བྱས། མ་གཞི་ནས་ཨ་མཆོག་འདྲ་པོ་ཡིན་ཏེ། ཨ་མཆོག་འདིའི་ཉན་གྱི་ཡོད། དེའི་ཉན་གྱི་ཡོད་དེ། དེ་འདྲའི་འདྲ་པོ་རང་ད་ལྷག་པ་ལྷག་པའི་ག་གི་སོར་དེ་འདྲ་རང་ད་ཕལ་ཆེར་མ་རེད། དེ་རང་ད་ཕལ་ཆེར་མ་རེད། ད་ཁྱེད་རང་ཚོ་ཤེས་ཀྱི་རེད་བ། ད་ངས་མང་ནས་ཉུང་ནས་ལོ་16ནས་ད་བར་དུ་ད་ལོ་63ལ་སླེབས་བར་དུ་བོད་སྤྱི་པའི་དོན་དག་ལ་འགན་འཁྱེར་བྱས་བསྡད་པ་ཡིན། ངས་ཨ་མཆོག་འདྲ་པོ་བྱས་ནས་བྱབ་ག་བ་སྐྱེལ་འདུག་བ། དེ་ཁྱེད་རང་ཚོ་ཞིབ་འཇུག་ཡག་པོ་བྱས་ན་ཤེས་ཀྱི་རེད། ཞིབ་འཇུག་ཡག་པོ་བྱས་ན། ཡིན་ནའི་ང་དེ་དམ་འབུལ་བྱེད་པ་རྩ་བ་ཉིད་ནས་མེད། དེ་ཁྱེད་རང་ཚོ་བརྟག་དཔྱད་བྱེད་རོགས་བྱེད། ང་ཡང་དག་པ་ཡིན་ཟེར་གྱི་མེད། ཁྱེད་རང་ཚོ་བརྟག་དཔྱད་བྱེད། རྒྱལ་བ་རིན་པོ་ཆེ་གིས་ལབ་ཡག་དེ་ག་རེ་ལབ་ཀྱི་འདུག་བ། བྱེད་ཡག་དེ་ག་རེ་བྱས་འདུག་བ། འདས་པའི་ལོ་10འི་རིང་ལ་ག་རེ་བྱས་སོང་། 20འི་རིང་ལ་ག་རེ་བྱས་སོང་། 30འི་རིང་ལ་ག་རེ་བྱས་སོང་། 40འི་རིང་ལ་ག་རེ་བྱས་སོང་། 50འི་རིང་ལ་ག་རེ་བྱས་སོང་། དེ་ནི་ཞིབ་འཇུག་ཡག་པོ་བྱེད་རོགས་བྱེད་དང་ཨ་ནི་ཤེས་ཀྱི་རེད། ཤེས་སོང་བ། ས་དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཞིག་བཤད་ཡོང་དུས་ངས་བོད་བསྟན་སྲིད་ཀྱི་དོན་དག་ལ་བསམ་བློ་བཏང་ནས། གཉིས་ནས་ང་དེ་ང་ཁ་ཐུག་སྐྱོར་ན་ཡང་རྒྱལ་བ་ལྔ་པའི་བཞུགས་ཁྲི་སྒང་བསྡད་ཡོད་རེད། རྒྱལ་བ་ལྔ་པའི་མིང་དེ་ཡིན། རྒྱལ་བ་ལྔ་པའི་སྐྱེ་ཕྲེང་གི་མིང་ཞིག་འཛིན་བསྡད་ཡོད་རེད། གལ་ཆེ་ཤོས་བོད་བསྟན་པ་ཆབ་སྲིད་ཀྱི་འགན་ཁུར་དེ་ངའི་མཇིང་པའི་སྒང་ལ་འཁུར་ཐུབ་ཀྱི་མི་འདུག་སྟེ། ངའི་མཇིང་པའི་སྒང་ལ་བབས་བསྡད་ཡོད་རེད། ཚུར་ད་ག་ཅིག་ད་ག་སོགས་རེད། རྒྱ་ཆེ་མི་མང་གི་བློས་ཅིག་བཀལ་རེ་བ་ཞིག་བྱས། ཨེ་ནི་སོ་སོའི་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས་འགན་ཁུར་དེ་འདྲ་ཞིག་བབས་བསྡད་དུས། དེའི་འགན་ཁུར་དེ་གི་རྗེས་སུ་འབྲེལ་བའི་ལས་ངན་ལྟ་བུ་ཞིག་མ་བྱས་ན། ཨེ་ནི་ང་ཚོ་ཅིག་དཔེ་ལ་བཤད་ཡོང་ང་། ཞལ་ཟས་ཁྱིས་ཁྱེར་ནས་འཛུམ་ཤིག་ཤིག་ག་ས་ལྷ་ཁང་མེ་ཤོར་ནས་འཛུམ་ཤིག་ཤིག་ཟེར་དེ་བྱས་ནས་ཏོག་ཙམ་འགྲིག་མ་སོང་བ་ཟེར་བ། དཀོན་གཉེར་ཅིག་འུ་ཐུག་མི་འགྲོ། དཀོན་གཉེར་མེད་པའི་ཤུལ་ལ་ཡང་ཞལ་ཟས་ཁྱིས་ཁྱེར་ཚར་འདུག་བ། ཨེ་ནི་དཀོན་གཉེར་དེ་ཡང་ཡོང་བྱས། ལབ་དགོས་ཡག་དེ་ངའི་ལས་འགན་རེད། ཉན་དང་མ་ཉན་ཁྱེད་རང་ཚོ་ལག་པ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས། ད་བོད་བསྟན་སྲིད་དོན་དག་ལ་ངས་ལོ་ནས་ལོ་སྦྲེལ་ནས། བླ་མ་གོང་མ་ཚོའི་གསུང་དང་རྣམ་ཐར་དང་། ང་རའི་དངོས་བྱུང་གི་ཉམས་མྱོང་དང་། ཨེ་ནི་དེ་མང་པོ་ཅིག་འབྲེལ་བའི་ཐོག་ནས་ངས་དེ་ཐག་བཅད་པ་ཞིག་གནས་ཚུལ་འདུག་ཟེར། བྱས་ཙང་ཀ་ལས་ཀ་འགོ་ཅིག་བཙུགས་བཞག་པ་དེ་ཨེ་ནི་གཞུག་གུ་སྐྱེལ་དགོས་པ་དེ་ཆོས་ཉིད་རེད་བ། རྒྱུ་མཚན་ལྡན་པ་ཅིག་གི་ལས་ཀ་ཅིག་འགོ་བཙུགས་པ་དེ་མཐའ་སྐྱེལ་དགོས་རེད་མ་གཏོགས་ཟབ་ཟབ་ཞིག་ངས་བཞག་ཤེས་མ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བར་སྐབས་སྔས་མ་ད་ངས་དེ་ད་སྒེར་གྱི་སོ་སོ་བསྟན་ན་འགྲིག་གི་རེད། སྤྲོ་བ་ཆེན་པོ་མ་བྱེད་ཟེར་ནས་ལབ་བཞག་པ་དེ་གི་ནུས་པ་མ་ཐོན་པ་ཡིན་ཙང་ད་ནུས་པ་ཤུགས་ཆེར་བཏང་ན་མ་གཏོགས་འགྲིག་གི་མི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་གཞན་དག་ངས་ཐག་གཅོད་བྱེད་ཐུབ་ཡག་ད་དེ་ནུས་པ་བཏོན་ཐུབ་ཡག་གང་ཡང་མི་འདུག་སྟེ། དོལ་རྒྱལ་བསྟེན་དང་མ་བསྟེན་སོ་སོའི་ལག་པ་རེད། དོལ་རྒྱལ་བསྟེན་ཕྱིན་ཆད་ལ་ཡང་ངའི་རྩ་ནས་དབང་ཞུ་ཡག་དང་ཨེ་ནི་སྡོམ་པ་ཞུ་ཡག་དེ་ཚོ་དེ་འགྲིག་མི་འདུག་ཟེར་ནས་འོ་ད་ངས་འདུག་སེ་ཐག་བཅད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་བར་སྐབས་ད་ངས་འདི་ད་ལོ་2་གོང་ལ་ཡ་འདུག་ཐག་གཅོད་བྱས་ནས་རྒྱ་ཆེའི་མང་ཚོགས་རྒྱ་གར་ནང་ལ་ཡིན་ནའི་འདྲ་འདུག་བལ་ཡུལ་ནང་ལ་ཡིན་ནའི་འདྲ་འདུག་སུད་སི་ནང་ལ་ཡིན་ནའི་འདྲ་འདུག་འོ་ད་བོད་མི་གང་ལྟར་སྐྱ་སེར་མཆོག་དམན་མེད་པ་མང་ཆེ་དེ་དེ་ད་དངོས་གནས་ཧ་ལས་པའི་ད་ང་ཡང་ཡིད་ཆེས་དང་བློས་གཙང་མ་བཀལ་བྱས་ད་ངས་ལབ་ཤོག་འདི་གང་ལ་ཚང་མ་ལོག་ཉན་སོང་། རིགས་ཁ་ཤས་རྒྱལ་ཆེན་ལ་ཤུགས་ལྡན་དོལ་རྒྱལ་ལ་ཞི་གི་ཞི་གི་ལས་ད་རྒྱལ་བ་རིན་པོ་ཆེ་ལབ་པ་ཡིན་ཙང་ཨེ་ནི་ཅིག་ཅིག་ཞི་གི་ཞི་གི་ལ་ཡ་མཚམས་བཞག་ཡ་དེ་རེད་ཡོད། ཨེ་ནི་རིགས་ཁ་ཤས་ཀྱིས་བློ་ཐག་ཆོད་པོ་ཞེ་པོ་བྱས་ནས་བླ་མ་དང་ཆོས་སྐྱོང་བྱས་ན་བླ་མ་གལ་ཆེ་རེད་མ་གཏོགས་ཆོས་སྐྱོང་གལ་ཆེ་མ་རེད། འདུག་སེ་བྱས་ནས་གང་ལྟར་མང་པོ་ཅིག་གིས་ད་འདུག་སེ་དངོས་གནས་རང་པའི་ཁ་ལ་ཉན་པོ་དང་ངས་ལབ་ཤེས་པ་དེ་ཡིད་ཆེས་བློས་འགེལ་གནང་ནས་ད་གནང་སོང་། དཔེ་མ་སྲིད་དགའ་པོ་བྱུང་། བླ་མ་མང་པོ་ཡོད། མཁན་པོ་མང་པོ་ཡོད། དགེ་བཤེས་མང་པོ་ཡོད། ཧུར་ཐག་ཐག་བྱས་སོང་། ཞེ་དྲག་ཡག་པོ་ཐུགས་རྗེ་ཆེ་ཟེར་ནས་ད་ག་ནས་ཁྱེད་རང་མི་མང་ནང་ལོགས་ནས་ཧུར་ཐག་ཧུར་ཐག་བྱས་སོང་། བལ་ཡུལ་ནང་ཆ་བཞག་ན་ཧུར་ཐག་ཧུར་ཐག་ཁྱེད་རང་ཚོ་ལངས་ཕྱོགས་དངོས་གནས་རང་ཅིག་ད་རྒྱལ་བ་རིན་པོ་ཆེ་བོད་སྤྱི་པའི་དོན་དག་ལ་འགན་བཞེས་པ་ཅིག་ཡིན་དུས་ཙང་ནས་འགན་ཡོད་མཁན་དེ་གིས་ཤ་ཚའི་ཐོག་ནས་ཕན་ཐོགས་བྱུང་བསམ་ནས་བཤད་བཤད་པ་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཤ་ཚ་དང་ཕན་སེམས་ཐོག་ནས་བཤད་པ་ལ་ངོས་འཛིན་བྱས་བྱས་ཨེ་ད་དེ་ཁྱེད་རང་ཚོས་ཡིད་ཆེས་ཆ་འཇོག་བྱས་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་རེ་ཟུང་རེ་ཟུང་ད་ཁག་ཡོད་མ་རེད། ཨེ་ནི་སོ་སོ་པའི་ཀླད་པ་རུ་ཁྲ་བོ་ཞེ་པོ་ཞིག་བྱས། ཨེ་ནི་ད་རྒྱུ་མཚན་གཞན་དག་ཡང་མེད་འགྲོ་བསམ་གི། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་བ་ཅིག་བར་སྐབས་ཅིག་ད་སྐད་ཆ་བཤད་དེ་ང་རུ་ཡིག་ཆ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། ང་ནི་ཁྱད་ཁྱོན་ནས་མེད། ཨེ་ནི་ཕྱོགས་གཞན་ནས་གཏམ་བརྗོད་རང་དབང་རེད། ག་རེ་བཤད་ནས་རེད། སོ་སོའི་ལག་པར་ཁྱད་ཁྱད་མི་འདུག་ང་སྒེར་ངོས་ནས་ཆ་བཞག་ན་ནི་ཅིག་ང་ཡང་ཅིག་སྐྱོན་བརྗོད་རུ་བྱས་དམའ་འབེབས་རུ་བཏང་ཅིག་བྱས་ཡོད་དུས་ཙང་ནས་ཨེ་ནི་བཟོད་པ་སྒོམ་ཡག་གི་རྟེན་ཡག་པོ་འདུག་ཧོབ་ཁ་ལ་ཡ་ཁྱད་མཚར་ད་དེ་འདྲ་རང་ད་ཨ་ཡིན་ན་བསམ་པ་རུ་ད་དེ་འདྲ་རང་ད་བཤད་ཡག་དེ་ག་འདྲ་ཡིན་ན་བསམ་པ་རུ་དྲན་དྲན་གྱི་འདུག་དེ་བསམ་བློ་གཉིས་པ་དེ་ཨ་རེད། ད་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་ཕྱིན་པ་རེད། ག་གེ་ཡོད་མ་རེད་བསམ་པ་རུ་ཅིག་ད་ང་རའི་ངོས་ནས་མི་ལ་ཡ་སྤྱོད་འཇུག་བཤད་ཀྱི་ཡོད་རེད། སྤྱོད་འཇུག་བཤད་མཁན་གྱི་སོ་སོ་རང་ཉིད་ད་དེ་འདྲ་གི་རྐྱེན་འཕྲད་ཡོད་ཙང་ནས་བཟོད་པ་སྒོམ་མ་ཐུབ་ན། ཨེ་ནི་ད་ངས་སྤྱོད་འཇུག་བཤད་པ་དེ་སྐྱག་རྫུན་སྒང་ཕྱིན་པ་རེད། ས་དེ་འདྲ་ཡིན་པའི་དུས་ཙང་ནས་ད་དངོས་གནས་རང་ང་རས་མི་ལ་སྤྱོད་འཇུག་བཤད་ཀྱི་ཡོད། ད་ང་རས་སྤྱོད་འཇུག་གི་བཟོད་པའི་ཉམས་ལེན་བྱེད་ཡག་གི་ད་གོ་སྐབས་དངོས་གནས་ཡག་པོ་བྱུང་བསམ་ནས་ཧུར་ཐག་ཧུར་ཐག་བྱ་བྱེད་ཀྱི་ཡོད། སེམས་འཁྲུག་གི་མི་འདུག་སེམས་མ་སྐྱིད་པའི་གི་ཡོང་གི་མི་འདུག་ག་གེ། དཔེར་ན་ཟླ་ཉིན་ཨ་འདྲ་དེ་མི་གསོད་ཡོང་པའི་ཁ་ཐུག་ལ་ཡ་ད་དེ་མི་གསུམ་འདུག་བྱས། ད་མི་དགེ་སློང་ཞིག་དང་རེད། དགེ་སློང་གསུམ་བསད། མི་གསོད་སྟངས་ཆ་བཞག་ནས་སྙིང་རྗེ་ཨ་འདྲ་མཚན་ཉིད་སློབ་དཔོན་ཞིག་དང་གཟུགས་པོ་ལ་ཡ་གྲི་16་བཙུགས་བཞག་ས་ལ། སྐེ་ཕྲལ། ཞེ་པོ་བྱས་འདུག་ཧ་ལས་པ་ཞིག་ཐབས་སྐྱོ། ཧ་ཐག་མ་ཏོག་ཚིག་པ་ཡི་ཟེར་ཞིག་ལ་ཏོག་སྐྲག་ཡི་སྐྲག་ཞིག་ཨ་ནི་བསམ་བློ་གཉིས་པར་དེ་ཨ་ནི་ཨ་ཙི་ད་ཆགས་པ་སྙིང་རྗེ་བསམ་པར་བྱེད། ད་འདི་ཡི་དེ་རྒྱལ་པོའི་གུང་ཁྲན་བྱས་པ་ཡིན་ན་དེ་ཧ་ལས་ཡ་དེ་ཡ་མཚན་ག་གེ་ཡོད་མ་རེད། ད་ནང་པ་ཡིན་ཟེར་གྱི་ཡོད་རེད། དེའི་ནང་ནས་དགེ་ལུགས་པ་ཡིན་ཟེར་གྱི་ཡོད་རེད། དེའི་ནང་ཚན་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་ད་དོན་དག་ཡིན་ཟེར། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ད་ཅིག་ག་སོགས་རེད་མི། ཞབས་འདེགས་སྒྲུབ་པའི་སྐད་ཆ་རེད། ཞེན་ཁོག་བྱེད་པའི་སྐད་ཆ་རེད་ཆགས་འགྲོ། ད་སྐྱབས་རྗེ་རིན་པོ་ཆེ་ཞལ་བཞུགས་ཡོད་ན་ཐུགས་ཕམ་ག་ཚད་ཡོང་གི་རེད། ད་དེ་གཞན་ཟེར། ད་དེ་འདྲ་ཡིན་པ་ཡིན་དུས་ཟེར་ན་ཆགས་འོ། ད་དེ་རྨོངས་པའི་གཞན་དབང་དུ་གྱུར། ཆགས་སྡང་རགས་པའི་གཞན་དབང་དུ་གྱུར། དེ་འདྲ་ཐབས་སྐྱོ་བ་སྙིང་རྗེ་བསམ་ནས་སྙིང་རྗེ་ཞིག་སྐྱེས་སོང་། ཨེ་ནི་སྙིང་རྗེ་སྐྱེས་པའི་དེ་མ་ཐག་ལ་ཡ་ཁོང་ཁྲོ་ཟ་ཡ་དེ་ཡལ་ཤག་ཞེད་སྣང་དེ་ཡལ་ཤག་ང་དཀའ་ངལ་མེད། ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་མི་དགོས། ཤེས་སོང་ཨ། ཅིག་བར་སྐབས་ད་རྒྱལ་བ་རིན་པོ་ཆེ་ཧ་ལམ་ཅིག་སངས་རྒྱས་བསྟན་པའི་དགྲ་བོ་རེད་དོ་དོ་ད་ཅིག་དེའི་ནང་ཚན་ནས་དགེ་ལུགས་པའི་བསྟན་པའི་དགྲ་བོ་ཡིན་པའི་བསམ་ཞིག་བཤད་ཀྱི་འདུག་ཁྱད་ཁྱོན་ནས་མི་འདུག་ག་རེ་ལབ་ནས་ལབ། ང་ཁྱད་ཁྱོན་ནས་མི་འདུག་ང་རའི་ངོས་ནས་ནི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཐེབས་ཆག་ཞིག་ཡིན། ཨེ་ནི་ཧུར་ཐག་ཧུར་ཐག་བྱེད་ག་བྱེད་ཀྱི་ཡོད། མི་ག་རེ་ལབ་ནས་ལབ། ང་རའི་བསམ་བློ་ནོར་བསྡད་ཡོད་ན་ནི་མི་ཚང་མ་ལ་བསྟོད་ར་བཏང་བསྡད་ནས་མ་འགྲིག་པ་རེད། ང་རའི་བསམ་བློ་ནོར་མེད་ན་ད་མི་ག་རེ་ལབ་ནས་ལབ། དེ་ཁྱད་ཁྱོན་ནས་མི་འདུག་ད་ཕྲན་བུ་ཁྱད་པར་ཡོད་རེད། དཔེར་ན་ང་འདི་ཅིག་ཤི་སོང་ན་འཕྲལ་སེལ་ཅིག་ད་བོད་གཞིས་བྱེས་གཉིས་ཆར་ལོག་ནང་ལོགས་ལ་ཞེ་པོ་ཅིག་ད་ག་སོག་རེད་ཕ་གི་ད་སེམས་མ་སྐྱིད་པ་དང་ཅིག་ལས་ཀ་ངན་ལ་གནས་སྐབས་ཅིག་པའི་འགལ་རྐྱེན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ད་གང་ལྟར་པའི་ནུས་ཤུགས་པའི་ཉམས་ཡག་སོགས་ཆགས་ཀྱི་རེད་དེ། ཁོ་མི་རིགས་ཁོ་མུ་མཐུད་ནས་འཐབ་རྩོད་དེ་སྐྱེལ་གྱི་རེད་མ་གཏོགས་གཞུག་གུ་རྩ་བ་ཉིད་ནས་བཞག་གི་མ་རེད། ཇི་སྲིད་བོད་མི་ཅིག་ཡོད་ཕྱིན་ཆད་ལ་ཇི་སྲིད་བོད་མི་ཅིག་གནས་པ་དེ་སྲིད་དུ་བོད་རང་དབང་གི་འཐབ་རྩོད་དེ་བསྡད་ཀྱི་རེད་མ་གཏོགས་རྩ་བ་ཉིད་ནས་ཡལ་གྱི་མ་རེད།